བོད་རྒྱལ་ལོ། བོད་རྒྱལ་ལོ། ད་རིང་ལྷག་དཀར་གྱི་ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ཧིན་བོད་ས་མཚམས་བར་རྒྱ་ནག་གཞུང་ཐེར་འདོན་གྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། དེ་རིང་འདིའི་ནང་ལ་ང་ཚོ་མཉམ་ཞུགས་བྱེད་མཁན་འདི་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཁག་བདུན་དང་། ད་བོད་དོན་རྒྱབ་སྐྱོར་བྱས་ནས་རོ་ཐང་རའི་ཌར་ཁོང་ཚོ་བྱས་ནས་ཁྱོན་བསྡོམས་པའི་གི་སྦག་སྦག་བཏང་མཁན་50་གྲངས་ཅིག་ཡོད། ད་གྲངས་ཀ་50་བཞག་དགོས་ཡ་འདི་ད་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་བྱས་ནས་ལོ་50་འཁོར་བའི་གི་ང་ཚོ་དུས་ཆེན་སྲུང་བརྩི་ཞིག་ཡོད་རེད། ཡིན་དུས་སྒྲིག་འཛུགས་འདི་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་བྱེད་དུས་ཙམ་པ་ལ་ད་50་དུས་དྲན་གྱི་ང་ཚོས་ཀྱི་གཞི་རྒྱ་ཆེ་བའི་འཐབ་རྩོད་ཀྱི་ལས་འགུལ་གལ་ཆེན་པོ་ཆགས་བསྡད་ཡོད། ཡིན་ད་འདིའི་གི་སྤྱི་ཡོངས་ཀྱི་ཐོག་ནས་ཀྱི་འགྲོ་གྲོན་རེད། ད་ནང་བཞིན་དེ་བདེ་འཇགས་ཀྱི་ཐོག་ནས་ཀྱི་རེད། ཆ་ཚང་ཅིག་ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ང་ཚོས་གོ་སྒྲིག་ཞུས་བཞག་པ་ཅིག་ཡིན་ཞེས་ཞུ་ཡ་ཡིན། སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་མ་སྤེལ་གོང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་ན་ཡོད་པའི་མོ་ཊ་བཞག་སའི་ཐོག་ཏུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བོད་ཀྱི་རྩ་དོན་གྱི་ཆེད་ལུས་སྲོག་ལོངས་སྤྱོད་གཏོང་གནང་མཁན་རྣམས་ལ་མྱ་ངན་གུས་འདུད་དང་འབྲེལ་བོད་དང་རྒྱ་གར་གྱི་རྒྱལ་གླུ་བཏང་གནང་ནས་མཛད་སྒོ་དབུ་འཛུགས་གནང་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་དང་མི་མང་ཚང་འཛོམས་སར། སྐུ་མགྲོན་གྱི་གཙོ་བོར་ཧི་མ་ཅལ་མངའ་སྡེའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་ལགས་ཀྱིས། तिब्बत अलग देश है और मुझे ये पूरा विश्वास है। ཁོང་གིས་བོད་དེ་རྒྱལ་ཁབ་ཐ་དད་ཞིག་རེད། ད་རིང་གཞོན་སྐྱེས་ཚོས་ཧི་མ་ལ་ཡའི་རི་གྲོང་དུ་རྒྱ་དམར་བོད་ནས་མཐར་སྐྲོད་ཀྱིས་བོད་དེ་བོད་མིའི་ཡིན་ཅེས་པའི་འབོད་སྒྲ་དེ་འགྲུབ་པའི་ང་ལ་ཡིད་ཆེས་དང་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། ལམ་ཁའི་གི་ཐོག་ནས་རེད། དུས་ཚོད་ཀྱི་ཆ་ནས་རེད། ས་མཚམས་ཀྱི་གནམ་གཤིས་གྲང་མོ་རེད། སྦག་སྦག་གི་འགྲོ་ཡས་ཀྱི་དུས་ཚོད་ཀྱི་རྒྱུན་རིང་པོ་རེད། དང་པོ་དེ་དཀའ་བ་སྤྱད་ཡས་དེའི་གི་ང་ཚོ་གི་འཐབ་རྩོད་ཀྱི་ཐོག་ནས་བློས་བཏང་ཅིག་ཆགས་བསྡད་ཡོད་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་སུ་རྒྱ་ནག་གཞུང་ལ་ཐེར་འདོན་གང་གནང་གི་ཡོད་མེད་བཀའ་འདྲི་ཞུ་སྐབས། འདི་ཐེར་འདོན་འདི་ནང་ལོགས་ང་ཚོ་དགོས་འདུན་གཙོ་བོ་གསུམ་ཡིན། དགོས་འདུན་དང་པོ་འདི་རྒྱ་ནག་གི་ཅ་ལག་ཉོ་ཚོང་དང་བེད་སྤྱོད་བྱེད་ཀྱི་མེད་ཟེར་གྱི་བོད་གཞོན་ལྷན་ཚོགས་ཀྱི་གཞི་རྒྱ་ཆེ་བའི་གི་ལས་འགུལ་འདིའི་ནང་ལོགས་ལ་ད་རྒྱ་གར་མི་མང་དང་གཞུང་མང་གཉིས་ཀྱི་ཐོག་ནས་ཀྱི་དོ་སྣང་དང་རྒྱབ་སྐྱོར་ཡོང་ཡ་དེ་རེད། དང་པོ་དེ། གཉིས་པ་དེ་ཐོག་ལ་ད་ད་ལྟའི་ཆ་ལ་རྒྱ་དཀར་ནག་གཉིས་ཀྱི་དེའི་གི་བོད་ཀྱི་ས་མཚམས་ཀྱི་གནད་དོན། བོད་པའི་གི་ས་མཚམས་ཀྱི་ཐོག་ལ་རྙོག་དྲ་ཆགས་བསྡད་དུས་ཙམ་པ་ལ་ད་གང་ཅི་བོད་པའི་གི་བདེན་མཐའ་མ་གསལ་གྱི་བར་དུ་བོད་རང་བཙན་མ་ཐོབ་ཀྱི་བར་དུ་ལ་ས་མཚམས་ཀྱི་རྙོག་དྲ་དེ་ཡོང་ཡ་ཡིན་པ་ཅིག་ཨ་ནི་རྒྱ་ནག་གཞུང་ལ་གོ་རྟོགས་སྤེལ་ཡ་ཅིག་ཡིན་དུས་ཙམ་པ་བོད་པའི་རང་བཙན་འཐབ་རྩོད་ཀྱི་ཐོག་ལ་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་གནང་དགོས་འདུག་རྒྱལ་སྤྱིའི་ཐོག་ནས་ཀྱི་དོ་སྣང་གནང་དགོས་འདུག་གསུང་ཡ་དེ་གཉིས་པ་དེ་ཡིན། གསུམ་པ་དེ་ལ་ད་འབྲི་རུ་ནང་གི་ཛ་དྲག་གི་གནས་སྟངས། འབྲི་རུ་ནང་གི་ད་ལྟའི་ཆ་གི་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་ལོ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཀྱི་གློད་གྲོལ་གནང་དགོས་ཡོད་ཟེར་ཏེ་ད་དོན་ཚན་གསུམ་གྱི་ཐོག་ནས་ཀྱི་རྒྱ་ནག་ཐེར་འདོན་བྱེད་ཀྱི་ལས་འགུལ་ཅིག་ཡིན་ཞུ་ཡ་ཡིན། རྒྱ་ནག་གཞུང་ཐེར་འདོན་གྱི་སྦག་སྦག་སྐོར་སྐྱོད་ལས་འགུལ་དེ་བཞུགས་སྒར་རྡ་རམ་ས་ལ་ནས་སྐྱིད་ནོར་ས་མཚམས་བར་ཆོག་མཆན་ཞུས་པའི་ཐོག་ནས་ལྡི་ལི་དང་བདེ་སྐྱིད་གླིང་། རོ་ཐང་། མ་ན་ལི། སྤོན་ཊ། སྦིར། རྡ་རམ་ས་ལ་བཅས་ནས་དང་བླངས་ཐོག་མཉམ་ཞུགས་གནང་གི་ཡོད་པ་དང་། ད་རིང་གི་སྦག་སྦག་སྐོར་སྐྱོད་ནང་མཉམ་ཞུགས་གནང་མཁན་བདེ་སྐྱིད་གླིང་གཞོན་ནུའི་ཚོགས་ཟུར་ཚེ་རིང་མཐར་ཕྱིན་ལགས་ཀྱིས། འདི་ལངས་ཕྱོགས་འདི་ད་ག་རང་ཕ་ག་ལ་ཡ་དྲག་པོའི་ངོས་ལ་འདི་འདྲ་མ་རེད། ཞི་བའི་ངོས་ལ་ཡ་ལངས་ཕྱོགས་བྱས། འདི་ད་ད་ལྟའི་གི་རྒྱ་གར་གི་དམག་མི་མང་པོ་ཞིག་འདུག་ཟེར་ས་མཚམས་ལ་ཡ་འདུག་འདས་གྲོངས་ཕྱིན་རེད། ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་མཚོན་རྟགས་ཀྱི་ང་ཚོ་ལས་འགུལ་ཅིག་མཉམ་དུ་འདི་ལ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་འདི་ནང་ལ་ཡ་ང་ཚོ་རྒྱ་གར་ལ་ཡ་འབོད་སྐུལ་ཞུ་དགོས་མ་གཏོགས་གཞན་ང་ཚོ་གི་ད་བརྡ་ལན་ད་ག་རང་རེད། ང་ཚོ་གི་ས་མཚམས་འདི་རྙོག་དྲ་འདི་མ་འོངས་པ་ད་ལྟའི་རྒྱ་གར་གྱི་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་རག་ཐུབ་པ་ཡིན་ན་རྗེས་མ་མ་འོངས་པ་ང་ཚོ་བོད་འདི་ད་རང་བཙན་གནས་ཐུབ་པ་ཡིན་ན་ང་ཚོ་འདི་ལ་ཡ་ནི་རྒྱ་གར་ལ་ཡ་དཀའ་ངལ་ཆེ་གི་མ་རེད། འདི་འདྲའི་འགྲོ་གི་ལོ། སྦག་སྦག་སྐོར་སྐྱོད་ཀྱི་སྐབས་གཞོན་ནུ་ལྷན་ཚོགས་ནས་འབྲེལ་ཡོད་ས་གནས་ཁག་གི་དཔོན་རིགས་དང་མི་མང་རྣམས་ལ་བོད་དོན་ཞུ་གཏུག་དང་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་རྒྱུ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།